བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕྱི་རྒྱལ་ལ་ཡ་འཚར་ལོངས་བྱུང་བའི་གི་བོད་པའི་སློབ་ཕྲུག་ཚོ་ལ་ཡ་དབྱར་ཁའི་སློབ་གྲྭའི་ལས་གཞི་ཞེས་བྱས་ད་ལྟ་རྡ་སྟེང་བོད་ཁྱིམ་ལ་ཡ་འདུག་སེ་གོ་སྒྲིག་ཞུ་བཞིན་པ་རེད་འདུག་ཅིག་དབྱར་ཁའི་གི་སློབ་གྲྭའི་ལས་གཞི་འདི་ཐོག་མར་2006་ནས་འདུག་སེ་འགོ་འཛུགས་གནང་བྱས་ད་ད་ལྟ་བར་དུ་ཐེངས་11་འདུག་སེ་འགྲོ་བཞིན་པ་ཆགས་ཀྱི་འདུག་རྩ་བའི་ལས་གཞི་འདི་གི་ད་དམིགས་ཡུལ་གཙོ་བོ་འདི་ཅིག་ཕྱི་རྒྱལ་ལ་ཡ་ད་ཅིག་འཚར་ལོངས་བྱུང་བའི་གི་བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་ང་ཚོའི་སྐད་ཡིག་རེད། ད་ག་ནང་བཞིན་གྱི་རིག་གཞུང་དང་ནང་ཆོས་འདི་ཚོ་ཅིག་སློབ་ཁྲིད་གནང་ཡ་དང་དེ་དང་མཉམ་དུ་ལ་ཡ་ད་ང་ཚོ་བོད་མིའི་སྒྲིག་འཛུགས་གཙོས་པའི་ད་ཅིག་རྡ་རམ་ས་ལ་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཆེ་ཁག་རེད། ད་སྤྱི་ཡོངས་ནས་ད་ང་ཚོ་བོད་པའི་གི་ཅིག་སྤྱི་ཚོགས་འདི་གི་གནས་སྟངས་འདི་ག་འདྲ་ཡིན་མེད་འདི་ཅིག་ངོ་སྤྲོད་གནང་ཡ་འདུག་སེ་ཆགས་བསྡད་ཀྱི་འདུག་འདི་ངོ་སྤྲོད་གནང་བའི་ཐོག་ནས་ཅིག་སློབ་ཕྲུག་ཚོ་ལ་ཡང་ང་ཚོ་བོད་པའི་གི་ཅིག་གོམས་སྲོལ་ཅིག་འཇགས་ཐུབ་པའི་དང་ད་ག་ནང་བཞིན་གྱི་བོད་པ་ཡིན་བསམ་པའི་གི་འདུ་ཤེས་དང་སྤོབས་པ་འདི་ཅིག་བསྐྲུན་ཐུབ་པའི་འདི་ཆགས་བསྡད་ཀྱི་འདུག་ད་ཐེངས་འདིའི་གི་ང་ཚོའི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་ལས་གཞི་འདིའི་གི་དམིགས་ཡུལ་རེད། གལ་གནད་རེད། ད་ག་ནང་བཞིན་གྱི་ད་ཅིག་སློབ་ཕྲུག་ཚོ་ལ་ཡ་ཅིག་སློབ་ཁྲིད་གནང་བའི་སྐབས་སུ་ཡ་ཐབས་ལམ་ག་འདྲ་ཅིག་ཐོག་ནས་སློབ་ཁྲིད་གནང་གི་ཡོད་མེད་དང་། ད་ཅིག་ལས་གཞི་འདི་ཐོག་མར་འགོ་བཙུགས་བྱས་ད་ལྟ་བར་དུ་ཅིག་བལྟས་པ་རེད་བྱས་ན་ད་འབྲེལ་ཡོད་སློབ་ཕྲུག་རེད། ཕ་མ་ཚོ་ལ་ཡ་ཕན་ཐོགས་ག་ཚོད་ཞིག་བྱུང་གི་ཡོད་མེད་དེ་ཚོའི་ཐོག་ལ་ད་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་དབྱར་ཁའི་སློབ་ཁྲིད་ལས་གཞི་འདི་གི་ད་འགན་འཁུར་སྣེ་ཁྲིད་ཞུ་མཁན་འཇིགས་མེད་དཀའ་ལས་ལགས་དང་ད་ག་ནང་བཞིན་གྱི་རྡ་སྟེང་བོད་ཁྱིམ་གྱི་ཟློས་གར་དགེ་རྒན་ཟླ་བ་བཀྲ་ཤིས་ལགས་དེ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཡ་དང་པོ་དེ་ལ་ཡ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་འཇིགས་མེད་ལགས་ལ་ཡ་ད་ཅིག་ད་ལྟའི་གི་ལས་གཞི་འདི་ད་ཅིག་རྐང་འགན་འཁུར་བཞེས་མཁན་འདི་ད་འཇིགས་མེད་ལགས་ཆགས་བསྡད་ཀྱི་ཡོད་དུས་ད་དབྱར་ཁའི་སློབ་གྲྭའི་ལས་གཞི་ཟེར་ཡ་འདི་ཐོག་མ་ཅིག་ད་འདི་འགོ་ག་འདྲ་བྱས་ནས་བཙུགས་ཡོད་མེད་དང་ད་ལས་གཞི་འདི་གི་དམིགས་ཡུལ་ག་རེ་ཡིན་མེད་འདི་གི་རྒྱབ་ལྗོངས་བརྗོད་རོགས། འདི་དང་པོ་འདི་ལ་ཡ་ཅིག་ངོ་སྤྲོད་གནང་ན་ཞུ་གི་ཡིན། ལགས། དང་པོ་ལས་གཞི་འདི་འགོ་བཙུགས་གནང་ཡ་འདི་རྩ་བའི་ཅིག་ད་ལྟ་དབྱར་དུས་འཛིན་གྲྭ་ཅིག་ཚོགས་གནང་གི་ཡོད་རེད་པ། དེ་ངོ་བོ་དངོས་གནས་དེ་2006་ནས་མར་དུ་འགོ་བཙུགས་གནང་ཤག་དེའི་གོང་ལ་ཡ་ཕྱི་རྒྱལ་ནས་སློབ་གྲྭ་ཨ་བ་ཚོ་ཕེབས་ཀྱི་འདུག་བོད་ཁྱིམ་ནང་ཕེབས་ཡོད་པའི་ལོ་རྒྱུས་དེ་འདུག་རེད་པ། ད་ཡིན་ནའི་དེའི་སྐབས་དེ་དབྱར་དུས་འཛིན་གྲྭ་ཟེར་ནས་དུ་ཟུར་དུ་བཙུགས་གནང་གི་མི་འདུག་དེའི་སྐབས་དེ་ཡ་ང་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་གོ་སྐབས་འཛིན་གྲྭ་ཟེར་བ། ད་ང་ཚོ་དབྱིན་སྐད་ནང་ཞུས་ནས་Opportunity Class ལབ། དེ་འདྲའི་སློབ་གྲྭ་ཅིག་ཕྱི་རྒྱལ་བོད་པའི་སྤུ་གུ་སློབ་གྲྭ་ཕ་གིར་འཚར་ལོངས་བྱས་པ་སྤུ་གུ་ཉུང་ཤས་ཅིག་ག་ལེ་ག་ལེ་དེ་འགོ་བཙུགས་སྟངས་འདི་ད་གཙོ་བོ་བོད་ཁྱིམ་དེའི་སྐབས་ཀྱི་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་ལྷ་སྐུ་མཆོག་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ཨ་ནི་ཕྱི་རྒྱལ་ཁག་ཐོག་ལ་བོད་ཁྱིམ་ཕྱག་ལས་དང་འབྲེལ་བའི་ཐོག་འདུ་ཕེབས་པའི་སྐབས་དེ་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲ་ཕེབས་བྱས་བོད་པ་ཚོ་གི་ཕ་གིའི་ཕ་མ་ཚོ་གི་འཚར་ལོངས་སྤུ་གུ་ཚོ་ཕ་གིར་འཚར་ལོངས་བྱེད་དུས་འདི་འདྲ་ག་ལེ་ག་ལེ་ག་སྤུ་གུ་གཅིག་གཉིས་དེ་འདྲ་འགོ་བཙུགས་གནང་ཤག་དེ་བཙུགས་ནས་འདི་ད་འདི་སློབ་གྲྭ་སྤུ་གུའི་འབོར་དེ་ག་ལེ་ག་ལེ་མང་རུ་མང་རུ་མང་རུ་ཕྱིན། མང་རུ་མང་རུ་ཕྱིན་ཙམ་ཨ་ནི་ད་འཛིན་སྐྱོང་ནས་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས་ད་འདི་སྤུ་གུ་སློབ་གྲྭ་ཕྱི་རྒྱལ་ནས་ཕེབས་མཁན་དེ་ཨ་བ་ཚོ་མང་སུ་མང་སུ་འགྲོ་དུས་ཙམ་པ་ལ་ད་ལས་གཞི་ཞིག་བསྐྲུན་དགོས་རེད་པ། ད་ལས་གཞི་བསྐྲུན་དུས་ཙམ་པ་ལ་ཡ་ད་ཟུར་དུ་སློབ་གྲྭ་ཞིག་བཙུགས་གནང་པ་ཡིན་ན་ཨ་ནི་འདུག་དགོས་གལ་ཆེན་པོ་ཆགས་ས་རེད། མ་འོངས་པའི་ཨ་ནི་ཐུགས་ཕན་ཆེན་པོ་གསོས་ས་རེད། བོད་ཕྲུག་ཁྱིམ་སྡེ་ནས་ཨ་ནི་2006་ནས་ད་TCV་གི་ད་ལྟ་དབྱར་དུས་ཀྱི་འཛིན་གྲྭ་འདི་ལས་གཞི་སློབ་གྲྭ་ཟུར་དུ་བཙུགས་ནས་2006་ནས་འགོ་བཙུགས་གནང་ཤག་ད་དེ་རྒྱབ་ལྗོངས་ཀྱི་དམིགས་ཡུལ་འབྱོར་བ་ལོ། དེ་རྒྱབ་ལྗོངས་ཀྱི་དམིགས་ཡུལ་འདིའི་ཐོག་ལ་ཡ་ད་རིམ་པ་འདྲ་བོ་འདི་རྩ་བའི་སྤྱི་བཏང་གི་བོད་ཕྲུག་ཁྱིམ་སྡེ་ཤེས་ཡོན་བསྟི་གནས་ཆེན་པོ་ཅིག་འདུས་ཚོགས་པའི་ངོ་བོ་དང་དགོས་དམིགས་འདི་ག་དེ་རྒྱ་ཆེན་པོ་ཞེ་དྲག་ཡོད་རེད། དེ་གཙོ་བོ་བོད་པའི་སྤུ་གུ་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གཏན་ལ་ཕབ་སྟེ། ད་འདིའི་ནང་གསེས་ཀྱི་ཤེས་ཡོན་བསྟི་གནས་ཆེན་པོ་ཅིག་འདི་འདིའི་ནང་གསེས་ཀྱི་མར་འབུར་འདྲ་བོ་བཏོན་བྱས་ཕྱི་རྒྱལ་ལ་ཡོད་པའི་སློབ་གྲྭ་ཨ་བ་ཚོ་ལ་ཡ་དགོས་པའི་དམིགས་ཡུལ་འདྲ་བོ་དེ་གསུམ་འདུག་དང་པོ་འདི་བོད་པའི་སྐད་དང་རིག་གཞུང་ཆོས་གཅིག་ཡོད་རེད་པ། དེ་གས་གཅིག་བྱས། གཉིས་པ་འདི་ད་ལྟའི་སློབ་གྲྭ་ཕྱི་རྒྱལ་ནས་འཚར་ལོངས་བྱས་པའི་སློབ་གྲྭ་བ་དེ་ཕ་གིར་རང་སྐྱེས་བྱས་ཕ་གིར་རང་འཚར་ལོངས་གནང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཕ་གིར་འཚར་ལོངས་གནང་དུས་ཙམ་པ་ལ་ཁོ་རང་ཚོ་ད་བཙན་བྱོལ་བ་ལས་དེ་རང་བཞིན་ལས་ཁག་པོ་རེད་པ། རེད་པ། ད་དེ་ཡིན་དུས་ང་ཚོ་བཙན་བྱོལ་བའི་གི་བསྟི་གནས་ཆེ་ཤོས་འདི་ད་རྒྱ་གར་ལ་ཡོད་རེད་པ། རྒྱ་གར་ལ་ཡོད། ལྷག་པར་དུ་རྡ་རམ་ས་ལ་ད་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ཁོང་ཚོ་ལ་ཡང་བཙན་བྱོལ་གྱི་འཚོ་བ་བསྐྲུན་ཐུབ་ཡས། དེ་དང་གཅིག་གིས་བོད་ཕྲུག་ཁྱིམ་སྡེ་ནང་ལ་སློབ་གྲྭ་སྤུ་གུ་སློབ་གྲྭ་ཁོ་རང་ཚོ་ནང་བཞིན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོ་འདིར་བོད་ཁྱིམ་རྡ་སྟེང་འདྲ་ཅིག་1700་ཡས་མས་ཅིག་ཡོད་རེད། དེ་ཡིན་དུས་དེའི་སློབ་གྲྭ་ཨ་བ་ཚོ་མཉམ་དུ་ད་ཡང་ མཐུན་འབྲེལ་དང་འབྲེལ་བ་ཅིག་བཟོ་ཐུབ་ཡ། བོད་པ་ནང་ཁུལ་གྱི་སློབ་གྲྭ་ཆུང་ཆུང་སྐབས་དུས་ནས་ལོ་ཆུང་ཆུང་སྐབས་དུས་འདི་ཅིག་རེད། ད་གསུམ་པ་འདི་གང་ཡིན་ཟེར་ན་འདི་རེད་ཤག་གསུམ་པ་འདི་ད་བོད་པ་ཅིག་ཡིན་པའི་དུས་ནས་བོད་མི་རིགས་ཀྱི་ངོ་བོ་དེ་བསྐྲུན་དགོས་རེད་བ། ཁོ་རང་ཚོ། འདི་གཅིག་བྱས། འདི་མཉམ་དུ་ལ་ཡ་ཞོར་ལ་བོད་པའི་འདི་བསྐྲུན་པ་གང་ཞིག་ཅིག་ལ་བོད་པའི་རྩ་དོན་འདི་ད་མ་འོངས་པའི་སློབ་གྲྭ་ད་ལྟའི་གི་སློབ་ཕྲུག་ཨ་བ་ཚོ་མ་འོངས་པའི་གི་འདི་ཐོག་ལ་ད་ཤུགས་མ་ཐུག་རང་བཞིན་འགན་ཁྱེར་ར། འདི་བྱེད་དུས་དམིགས་ཡུལ་གསུམ་གྱི་ཐོག་ནས་འདུག་སེ་ཡིན། རྒྱབ་ལྗོངས་ཁོ་རང་། ད་ད་ལྟ་རྒན་ལགས་ད་ལྟ་ཅིག་གི་ད་ལྟའི་གི་ད་ཅིག་དབྱར་དུས་ཀྱི་སློབ་གྲྭ་འཛིན་གྲྭ་འདི་ད་ཐེངས་11་འདུག་སེ་ཆགས་བསྡད་ཀྱི་འདུག་ལགས་རེད་ལགས། ད་འདི་ལོ་ལྟར་ཡོད་རེད་པས། འདི་ག་འདྲ་རེད་ཡང་། ལགས་འོང་། ལོ་ལྟར་རེ་བཞིན་ཡོད་རེད། ལགས་འོང་། ལོ་ལྟར་རེ་བཞིན་ཡོད་རེད། ལོ་ལྟར་ཡིན་པ་གང་ཞིག་ཅིག་ལ་ད་ད་ལྟ་ང་ཚོའི་སློབ་གྲྭ་ལོ་ལྟར་འདི་སྒྲིག་ཡས་འདི་ཕྱི་རྒྱལ་སློབ་གྲྭ་ཚོའི་གི་གུང་སེང་འབྱོར་བ། ལགས་ལགས། འདི་ལ་སྒྲིག་དགོས་རེད། ལགས་སོ། དམིགས་ཡུལ་དེ་འདི་གཞི་བཞག་ཅིང་། གང་ཚེ་ང་ཚོ་དུས་ཚོད་བསྟུན་ཡོད་མ་རེད། གང་ཟེར་ན་ཁོ་རང་ཚོ་གུང་སེང་སྐབས་དུ་དེ་ག་དེ་ད་ཁོ་གུང་སེང་གི་རྣམ་པ་སྒང་ལ་ཞུགས་བསྡད་རེད་བ། དེ་ཡིན་དུས་མཐུན་འགྱུར་བསྐྲུན་ཡས་འདི་ང་ཚོའི་མཐུན་འགྱུར་འདི་གཞི་བཅོལ་ས་འདི་ད་ལྟ་ཕྱི་རྒྱལ་ལ་ཡ་བུ་ཕྲུག་ཚོའི་གི་གུང་སེང་འདི་ལ་སྟབས་བསྟུན་བྱས། འདི་ལ་ལོ་ལྟར་ཆ་རྐྱེན་ཡོད་ལགས་འོང་། ལགས་སོ། དེ་ནས་རྒན་ཟླ་བ་བཀྲ་ཤིས་ལགས། ད་ཅིག་གི་ད་ལྟའི་གི་ད་དབྱར་དུས་ཀྱི་སློབ་གྲྭ་འདིའི་ལས་གཞི་འདིའི་ནང་ལོགས་ལ་ཡ་ད་སློབ་ཕྲུག་ཚོ་ལ་ཡ་ད་ཅིག་ཉིན་རེ་གི་བྱེད་སྒོ་ཞིག་ཡོང་གི་རེད་བ། ད་འདི་ཉིན་རེའི་བྱེད་སྒོ་འདིའི་ནང་ལོགས་ལ་ཡ་ག་རེ་ག་རེ་ཚུད་བསྡད་ཀྱི་ཡོད་རེད། ལགས་སོ། ད་ང་ཚོ་འདུག་སེ་རེད། ཞོགས་ཀའི་ཆུ་ཚོད་7་པ་ནས་བྱས་7་དང་ཕྱེད་བར་དུ་ཕྲུ་གུ་ལ་ལུས་སྦྱོང་གི་འདུག་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་8་པ་ནས་8་དང་ཕྱེད་ཀ་བར་དུ་ཨ་ནི་འདུ་འཛོམས་བྱས། ཨ་ནི་འདུ་འཛོམས་འདུག་ཚར་བ་དང་ཨ་ནི་ཉིན་རེ་ཉིན་རེ་གི་ཁོ་རང་བྱེད་སྒོ་རྣམ་གཞག་གི་ཐོག་ལ་འདུག་ལམ་སྟོན་གནང་གི་ཡོད་རེད། ཨ་ནི་9་པ་ནས་9་དང་10་པ་བར་དུ་ཆུ་ཚོད་1་རིང་ལ་ནང་ཆོས་ངོ་སྤྲོད། ཨ་ནི་གཅིག་ཕྲུ་གུ་ཚོ་ལ་ར་བཟང་སྤྱོད་དང་དེའི་སྐོར་ལ་ཆོས་རྣམ་པ་ཚོས་འདུག་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་ཚོགས་ཐེངས་གཉིས་པ་དེ་10་པ་ནས་11་བར་དུ་ང་ཚོ་བོད་པའི་སྐད་ཡིག་ཨ་ནི་སྐད་ཡིག་དེའི་ཐོག་ལ་ཨ་ནི་ཕྲུ་གུ་དེ་ཚོ་ལ་ཅིག་འཛིན་གྲྭ་ཁག་གསུམ་འདུག་སེ་དབྱེ་བ་ཕྱེ་གི་ཡོད་རེད། ཨ་ནི་དང་པོ་དེ་ཨ་ནི་འབྲི་ཀློག་གཉིས་ཀ་ཤེས་མཁན་བྱས། ཨ་ནི་གཉིས་པ་དེ་ཕྲུ་གུ་ཀ་ཁ་རང་ཅིག་ངོ་འཕྲོད་པ་བྱས་ཡོད་རེད་བ། དེ་གི་སྡེ་ཚན་གཅིག་ལ་དབྱེ་བ་ཕྱེ། མཐའ་མ་དེ་ཅི་ཡང་མ་ཤེས་མཁན་དེ་ཡོད་རེད་བ། དེ་ཚོ་ལ་འདུག་སེ་གནང་གི་ཡོད་རེད། ཨ་ནི་10་པ་ནས་11་བར་དུ་བར་གསེང་བྱས། ཨ་ནི་11་ཕྱེད་ཀ་ནས་ཅིག་དང་པོ་བར་དུ་ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ཨ་ནི་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཟློས་གར་འདུག་ཨ་ནི་འདི་གཉིས་ཀའང་འདུག་སེ་ངས་འགན་འཁྱེར་བསྡད་ཡོད། ཨ་ནི་འདི་བྱས་ཨ་ནི་ཆུ་ཚོད་དང་པོ་དང་སྐར་མ་10་ནས་2་པ་10་བར་དུ་ཞལ་ལག་བྱས། ཨ་ནི་2་དང་སྐར་མ་10་ནས་3་པ་བར་དུ་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་འདི་དྷ་རམ་ས་ལ་འདི་ནང་ལོགས་ལ་ཅིག་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོའི་གི་ཅིག་ལས་རིམ་ཅིག་འགྲོ་བཞིན་འདུག་ཨ་ནི་ཕྲུ་གུ་དེ་ཚོ་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཨ་ནི་མཁས་དབང་དེ་འདྲ་གདན་འདྲེན་ཞུས། དེའི་ཐོག་ལ་ཅིག་ཕྲུ་གུ་དེ་ཚོ་ལ་གསར་གཏོད་ཀྱི་རྣམ་པའི་ཐོག་ནས་ལམ་སྟོན་དུ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཚོགས་ཐེངས་ལྔ་པ་དེའི་ཐོག་ལ་ཡང་བསྐྱར་བོད་ཡིག་གི་སློབ་ཁྲིད། ཨ་ནི་ང་ཚོ་བོད་ཡིག་འདི་དཔེ་མི་སྲིད་སྐད་ཡིག་འདི་གལ་ཆེན་པོ་ཡིན་པ་སོང་ཙང་ཉི་མ་གཅིག་ལ་ཐེངས་གཉིས་ཀྱི་ཚོགས་ཐེངས་འདུག་ཕྲུ་གུ་ཚང་མ་ལོག་ལ་བསྟུད་མ་ལ་འོང་། ཨ་ནི་འདི་བྱས་ཨ་ནི་ཚོགས་ཐེངས་ད་བཞི་པ་ནས་བཞི་དང་ཕྱེད་ཀ་བར་དུ་བར་གསེང་བྱས། ཨ་ནི་ཡང་བསྐྱར་ང་ཚོས་ད་འཛིན་གྲྭ་གྲོལ་ཚར་བའི་རྗེས་ལ་ཕྲུ་གུ་ཁོ་རང་ཚོའི་འདོད་མོས་ལྟར་ནས་ང་ཚོས་ཅིག་རོལ་ཆ་ཁ་ཚང་གི་སློབ་ཁྲིད་ཅིག་བྱས། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཟས་རིགས་སྐོར་ལ་དེ་གི་ཐོག་སློབ་ཁྲིད་བྱས་ཅིག་ཨ་ནི་བོད་ཀྱི་ཡིག་གཟུགས་སྐོར་ལ་སློབ་ཁྲིད་བྱས། ཨ་ནི་འདུག་སེ་བྱས། ཨ་ནི་དྲུག་པ་ནས་བདུན་བར་དུ་ཕྲུ་གུ་ཚོ་ཞལ་ལག་བྱས། ཨ་ནི་བདུན་དེ་བདུན་པ་ནས་བརྒྱད་དང་ཕྱེད་ཀ་བར་དུ་ལ་ཡང་ཕྲུ་གུ་ཚོ་ལ་ང་ཚོ་ཐུན་མོང་མ་ཡིན་པའི་སྒོར་གཞས་འདུག་སེ་སློབ་ཁྲིད་གནང་གི་ཡོད་རེད། ལགས་འོང་ལགས་འོང་། ད་དེ་ཆུ་ཚོད་7་པ་ནས་བྱས་བརྒྱད་དང་ཕྱེད་ཀ་བར་དུ་མཛད་རིམ་འདུག་སེ་ཡོད་བསྡད་པ་ཅིག་རེད། ལགས་འོང་། དེ་ནས་འཇིགས་མེད་ལགས། ད་ཅིག་གིས་ད་ད་ལྟའི་དབྱར་དུས་ཀྱི་ཅིག་སློབ་ཁྲིད་ཀྱི་ལས་གཞི་དེ་ཐོག་མ་2006་ནས་འདུག་སེ་འགོ་བཙུགས་ཡོང་དུས། ད་འདས་པའི་ད་ལོ་འདི་ཚོའི་ནང་ལོགས་ལ་ཡ་ཕར་ཅིག་ཕྱི་མིག་ཞིག་བལྟས་པ་རེད་ན། ཅིག་ལོ་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་ཕ་མ་རེད། འབྲེལ་ཡོད་སློབ་ཕྲུག་ཚོ་གིས་ཅིག་མཉམ་ཞུགས་གནང་ཡ་ད་ཅིག་གྲངས་འབོར་ཐོག་ནས་བཤད་པ་རེད་ན་ཅིག་ག་འདྲ་འདྲ་ཅིག་གཟིགས་ཀྱི་འདུག་གྲངས་འབོར་ད་ང་ཚོའི་འདས་པའི་ལོའི་འདི་ནང་ལ་ཕྱི་མིག་མར་བལྟས་པ་ཡིན་ན། ད་ང་ཚོས་ན་ནིང་དང་ད་ལོའི་བར་དེ་གཞི་བཞག་པ་ཡིན་ན། སྤུ་གུ་ཚོའི་ཕ་ནས་ཚུར་ཕེབས་ཡས་རེད། འདུན་པ་རེད་ཅིག་ཡོད་རེད་བ། དེ་ཤུགས་ཆེ་རུ་འགྲོ་གི་འདུག་གང་ཟེར་ན་ནིང་འདྲ་པོ་ཅིག་རྩོད་གཞི་འདྲ་པོ་བྱས་ན་སློབ་གྲྭ་ཨ་བ་40་ཞེ་གྲངས་ཙམ་ཞིག་ཕེབས་ཐུབ་ཡོད་མ་རེད། ད་ལོ་རྩོད་གཞི་འདྲ་པོ་བྱས་ན་སྤུ་གུ་60་ཐམ་པ་ཡོད་རེད་བ། དེ་ཡིན་དུས་ཙང་གྲངས་འབོར་ཐོག་ལ་ག་ལ་གང་འཚམ་ཡར་ཕེབས་བསྡད་རེད་བ། དེ་ནས་ཀྱི་སློབ་གྲྭ་ཨ་བ་ཚོའི་ན་ནིང་གི་ཕེབས་བཞིན་པ་སློབ་གྲྭ་ཨ་བ་བཞི་ཅིག་ཡོད། ད་ལྟ་དེ་རྒན་པ་གཅིག་དང་ཆུང་བ་གསུམ་ཅིག་ཡོད། དེ་ཡིན་དུས་ཙམ་པ་ལ་དེ་ཕན་ཡོན་དེ། ད་དེ་ལས་གཞི་དེ་འགྲོ་བཞིན་པའི་སྐབས་དེ་ལ་ཁོ་རང་ཚོ་མཇུག་བསྡོམས་བྱས་ཏེ་ཕར་ཕེབས་དུས་ཙམ་པ་ལ། ཁོ་རང་ཚོའི་སློབ་གྲྭ་ཕ་གིའི་སྤུ་གུ་ཚོ་ད་བོད་པའི་སྤུ་གུ་གྲོགས་པོ་གྲོགས་མོ་ཚོ་ལ་དེ་གསུང་གི་ཡོད་ས་རེད། དེ་གསུང་དུས་ཙམ་པ་ལ། དེ་ང་ཚོས་བཀའ་མོལ་ཞུ་དུས་སྤུ་གུ་ཚོ་ཁྱེད་རང་ཚོ་གོ་རྟོགས་གསར་མ་ག་འདྲ་དེ་དབྱར་དུས་ཀྱི་འཛིན་གྲྭ་དེ་ག་འདྲས་མཁྱེན་སོང་། ཁོ་རང་ཚོ་བཀའ་འདྲི་བསྐུར་དུས་ཙམ་པ་ལ་ཡ་ཁོ་རང་ཚོ་ཨ་ནི་སློབ་གྲྭ་ཨ་བ་ནང་ཁུལ་ལ་ཅིག་མཁྱེན་སོང་ཅིག་ཞུ་མཁན་ཅིག་འདུག་ད་དེ་ནས་ཀྱི་ཡང་ཕ་མ་ཚོས་སྐུལ་ལྕག་གནང་བྱས་རེད་བ། ཕ་མ་ཚོས་ད་པཱ་ལགས་ཨ་མ་ལགས་ཚོས་ཐུགས་རེ་གནང་པ་གཞིར་བཟུང་གིས་ཡང་འདི་འདྲས་ཁོ་རང་ཚོ་བཏང་གནང་བྱས། འདི་ཡིན་དུས་ཙམ་པ་ལ་ཡང་ང་ཚོའི་ལས་གཞི་འདི་ད་མུ་མཐུད་ནས་ གནས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་སློབ་གྲྭ་ཨ་བ་ཚོས་ཀྱི་འདི་འདྲས་ཀྱི་ཕ་ནས་ཕེབས་ཡོང་དུས་ཙམ་པ་ལ་བོད་ཁྱིམ་ནས་འདི་ལོ་ལྟར་རེ་བཞིན་ད་ག་ལབ་དགོས་རེད། དེ་ལས་གཞི་འདི་གནང་གི་རེད་བསམ་གྱི་འདུག་ལགས། ད་རྒན་ལགས་ད་ལྟ་ཅིག་ད་སློབ་ཕྲུག་ཚོས་ཀྱི་ད་ལྟ་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡོད་སློབ་ཕྲུག་ཚོས་ད་ལོ་ན་འདི་ད་ཅིག་ག་འདྲས་འདྲ་སྤྱི་ཡོངས་ད་ཆ་སྙོམས་འདི་ལོ་ན་ག་འདྲས་ཆགས་བསྡད་ཡོད་རེད་སློབ་ཕྲུག་ཚོས་ཀྱི། ད་ང་ཚོའི་གི་སློབ་གྲྭ་ད་ལྟ་ཕྱི་རྒྱལ་ནས་ཕེབས་པའི་ལོ་ན་འདི་ཉུང་མཐའ་ལོ་10་བྱས། ཨ་ནི་མང་མཐའ་ལ་ལོ་18། ད་10་ནས་18་བར་དུ་ལའོ། འདི་ཚད་གཞི་ཡིན་ལའོ། དེ་ནས་ད་རྒན་ཟླ་བ་བཀྲ་ཤིས་ལགས་ད་ཅིག་ད་ལྟ་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ད་འདི་ཅིག་བཀའ་འདྲི་ཞུ་ཡིན། ད་ང་རང་ཚོ་ད་རྒྱ་གར་རང་ལ་ཡ་འཚར་ལོངས་བྱུང་བའི་གི་ད་བོད་པའི་སློབ་ཕྲུག་ད་ལྟ་ད་ཅིག་བོད་ཁྱིམ་སློབ་གྲྭ་ནང་ལ་ཡ་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་ཚོ་དང་ད་ཕྱི་རྒྱལ་ནས་ད་ཅིག་འཚར་ལོངས་བྱུང་བྱས་ད་ལྟ་དེ་ལ་ཡ་དབྱར་དུས་ཀྱི་སློབ་ཁྲིད་ལས་གཞི་འདི་ནང་ལོགས་ལ་ཡ་སློབ་སྦྱོང་གནང་མཁན་ཚོའི་གི་བར་ལ་ཡ་དེ་གཉིས་བར་ལ་ཡ་ཅིག་སློབ་ཁྲིད་གནང་བའི་སྐབས་སུ་ལ་ཡ་ད་རྒན་ལགས་ཀྱིས་ཅིག་ཁྱད་པར་འདི་འདྲའི་ག་རེ་གཟིགས་ཀྱི་འདུག་ད་ག་ནང་བཞིན་གྱི་ད་སློབ་ཕྲུག་ད་ལྟ་ཕྱི་རྒྱལ་སློབ་ཕྲུག་ཚོ་ཡོད་ར་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་ནང་ལོགས་ལ་ཡ་ཅིག་གི་མཉམ་ཞུགས་གནང་སྟངས་ར་གནང་སྟངས་དང་ཅིག་གི་དོ་སྣང་བྱེད་སྟངས་དང་དེ་ཚོའི་ཐོག་ནས་ཅིག་ང་ཚོ་བོད་ད་ཅིག་རྒྱ་གར་ནང་ལོགས་ལ་ཡོད་པའི་གི་སློབ་ཕྲུག་ཚོའི་གི་ལེགས་ཆ་དང་ཅིག་ལེགས་བཤད་དེ་འདྲའི་ལེན་ཡ་དེ་འདྲའི་ག་རེ་ག་རེ་གཟིགས་ཀྱི་འདུག་ད་འདི་འདུག་སེ་རེད། ད་ལྟ་ཁོང་ཚོ་ལ་ད་ཁྱད་པར་ཧང་སང་ཆེན་པོ་འདུག་སྤྱི་བཏང་གི་ནམ་རྒྱུན་གྱི་ང་ཚོའི་སྤྱི་བཏང་གི་ང་ནམ་རྒྱུན་སློབ་ཁྲིད་བྱེད་དུས་ག་ལ་ཕྲུ་གུ་རྒན་པ་ཡིན་ན་རྒན་པ་རང་ལ་སློབ་ཁྲིད་འདུག་ཕྲུ་གུ་རང་གི་ཁོ་རང་ཚོ་ད་གནས་ཚད་ལ་དཔག་པའི་འདུག་ངས་ལབ་བསྡད་ཡོད་རེད་བ། ཕྲུ་གུ་ཆུང་བ་ལ་ཆུང་བ་བྱས། ད་ལྟ་དེ་ཁོང་ཚོའི་ད་ལོ་ཚད་ཆ་ཚང་མཉམ་དུ་ད་ལྟ་འདྲ་བོ་ཆ་བཞག་ན་ཕྲུ་གུ་60་མིན་མཉམ་དུ་འདུག་ལབ་དུས་ཡང་འདི་ནང་ལོགས་ལ་ཡང་ཁ་ཤས་རོལ་ཆ་ཤེས་མཁན་ཡོད་རེད། རོལ་ཆ་མ་ཤེས་མཁན་ཡོད་རེད། ཁ་ཤས་ཡང་གཞས་འཁྲབ་ཤེས་མཁན་ཡོད་རེད། འཁྲབ་མ་ཤེས་མཁན་འདུག་ཅིག་ལབ་ག་འགྲོ་དུས་ག་ལ་ད་ངེད་ཀྱིས་ཁོང་ཚོ་ལ་ཅིག་ལེགས་པའི་ཆ་ནས་ག་རེ་འདུག་ལབ་ན་གསང་པོ་ཞུ་ཅིག་ཅིག་ག་རེ་ཡིན་ན་ཅིག་དོགས་པ་ཆུང་ཆུང་ཅིག་ན་ལམ་སང་དྲི་བ་བཀོད་ཆོག་ཆོག་འདྲ་བོ་ཅིག་དང་ཅིག་ག་རེ་ཡིན་ན་ཡང་སྐད་ཆ་ཤོད་དེ་ག་རེ་ལབ་ན་ཁོང་ཚོས་བོད་པའི་གི་གཞས་དང་ཞབས་བྲོ་ལ་དཔེ་དགའ་བོ་རེད་ཤག་ཅིག་དང་དགའ་བོ་བྱེད་ཀྱི་འདུག་ལ། དུས་ཚོད་ཉུང་ཅིག་ན་ཡང་ཁོང་ཚོས་གི་ཅིག་ཡོད་ར་ང་རང་ཚོ་ཕྲུ་གུ་དང་བསྡུར་བ་ཡིན་ན་ང་ཚོ་སྤྱི་བཏང་བྱས་ན་ང་ཚོ་ཕྲུ་གུ་ལ་ད་ཅིག་ནམ་རྒྱུན་ནས་ཅིག་ཡོད་ཤག་ཤག་འདྲ་བོ་ཅིག་ཡོད་ར་བ། འདི་དང་ཅིག་ཁོང་ཚོས་ཅིག་གནང་ལ་གནང་ལུགས་མཚམས་བཏང་བ་ཡིན་ན་དཔེ་དུས་ཚོད་ཉུང་འདི་ནང་ལོགས་ལ་ཅིག་ག་ལ་གང་འཚམ་ཅིག་ཡག་པོ་སྦྱང་ཐུབ་ཀྱི་འདུག་ལགས། ཅིག་ག་འདྲ་རྒན་ལགས་ད་ཅིག་སློབ་ཁྲིད་གནང་བའི་སྐབས་སུ་ལ་ད་ཅིག་ད་ཁོ་རང་ཚོ་སློབ་ཕྲུག་ཕྱི་རྒྱལ་ནས་ཡོང་རྒྱུ་སློབ་ཕྲུག་ཚོ་ད་ཅིག་དམིགས་བསལ་གྱི་སློབ་ཕྲུག་ཚོ་ཆགས་བསྡད་ཡོད་ར། དེ་ཡིན་དུས་ད་ཅིག་སློབ་ཁྲིད་གནང་སྟངས་འདི་ད་དུས་རྒྱུན་སློབ་ཁྲིད་གནང་སྟངས་དང་གནང་བ་འདྲ་ཞིག་ན་ཁོ་ད་ཅིག་ཏག་ཏག་བསྡད་ཀྱི་མ་རེད། ད་དེ་སློབ་ཁྲིད་གནང་སྟངས་ཐོག་ལ་ད་རྒན་ལགས་ཁྱེད་རང་གི་ཐབས་ལམ་འདྲ་བོ་དེ་ག་འདྲ་ཅིག་གནང་གི་ཡོད། ད་ངས་འདུག་ཞུ་ཡོད་རེད། ནམ་རྒྱུན་ང་ཚོ་ཕྲུ་གུ་དེ་ཚོ་ལ་བོད་ཡིག་ཤེས་འདུག་ག་ལ་ཨ་ནི་གཞས་ཚིག་བྲིས་པ་ཡིན་ན་ཡང་བོད་ཡིག་རང་ཐོག་བྲིས་དགོས་རེད་བ། ད་ལྟ་ཁོང་ཚོ་ལ་ཡིན་ན་ཨ་ནི་གཞས་ཚིག་འདི་བོད་ཡིག་ཡིན་པ་གང་ཤེས་ལ་གཞས་ཚིག་འདི་ཨིན་ཇི་ཐོག་ནས་བསྒྱུར་ནས། ཨ་ནི་དཔེར་ན་བོད་ལྗོངས་ཡིན་ན་BH་ལ་ནི་བྲིས་བཞིན་འདུག་འདི་མ་བྱས་པ་ཡིན་ན་དུས་ཚོད་ཉུང་ཅིག་ནང་ལ་གཞས་གང་ཚང་བཏང་དགོས་དུས་འདི་ག་ལ་ཅིག་བྲིས་འདུག་ཨ་ནི་ང་ཚོའི་སྒྲ་སྙན་འདུག་ཁོང་ཚོ་སློབ་ཁྲིད་བྱེད་པའི་སྐབས་དེ་ལ་ཡང་ཅིག་ང་ཚོའི་ནམ་རྒྱུན་ཡིན་ན་ཨང་ཀི་ཐོག་ལ་ཅིག་ང་ཚོའི་སྒྲ་གདངས་ཅིག་འདུག་སྤར་གནང་དགོས་རེད་བ། འདིའི་ཐོག་ལ་མེད་པ་བྱས་ཁ་རི་ཁ་ཐུག་དང་ཏོ་ཡིན་ན་བྲིས་ཡས་བྱས་ཏོ་བྲིས་བཞིན་འདུག་ཅིག་ངེས་ཀྱི་འདུག་བྱས་པ་ཡིན་ན་དུས་ཚོད་ཉུང་ནང་ལ་མང་པོ་ཅིག་འདི་རང་ཁོང་ཚོས་བོད་ཡིག་མ་ཤེས་དུས་འདི་གི་ཐོག་ལ་འདུག་རེད། ད་འདི་ནས་རྒན་ལགས་རྣམ་པ་གཉིས་ཀ་ལ་ཡང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་གི་དབྱར་དུས་ཀྱི་སློབ་ཁྲིད་ལས་གཞི་འདི་ད་དུས་ཡུན་གྱི་ཆ་ནས་ད་བདུན་ཕྲག་འགའ་ད་ཧ་ལམ་ཟླ་བ་གཅིག་ཟླ་བ་གཅིག་ལྷག་ཙམ་དུས་ཤིག་ཆགས་འགྲོ་གི་འདུག་ད་རྩ་བའི་ཅིག་ཟླ་བ་གཅིག་ནང་ལོགས་ལ་ཡང་ང་ཚོ་ད་ཅིག་སློབ་ཕྲུག་ཅིག་ལ་ད་ང་ཚོ་སྐད་ཡིག་དང་རིག་གཞུང་དང་ནང་ཆོས་འདི་ཅིག་ངོ་སྤྲོད་བྱས་ད་འདི་ཚོ་ཅིག་ད་མཐར་ཕྱིན་པ་ཅིག་བྱས་ཏེ་ཡོང་ཁག་པོ་རེད། ད་ནི་འབྲས་བུ་ཐོན་ཁག་པོ་རེད་བ། ད་ཡིན་པ་ཡིན་ནའི་ཟླ་བ་གཅིག་དེ་ནང་ལོགས་ལ་བག་ཆགས་ཅིག་ད་བསྐྲུན་ཐུབ་ཀྱི་རེད་བ། ད་གལ་ཆེ་ཤོས་དེ་ད་ངས་འདུག་སེ་ལྟ་བ་རེད་ཅེ་ན་ད་དུས་རྒྱུན་དུ་ནས་ད་ང་རང་ཚོ་ད་སྐད་ཡིག་དང་རིག་གཞུང་ལ་དོ་སྣང་བྱེད་བསྡད་པ་རེད་ཅེ་ན་འདི་ནས་ཅིག་འབྲས་བུ་ཐོན་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ཡིན་དུས་ད་འདིའི་ཐོག་ནས་ད་རྒན་ལགས་རྣམ་པ་གཉིས་ཀྱིས་བལྟས་པ་རེད་ཅེ་ན་ཅིག་ཕ་མ་ཚོས་ཀྱིས་ད་ཅིག་དུས་རྒྱུན་དུ་ནས་ད་ཅིག་འགན་ག་འདྲ་ཅིག་ག་བཞེས་དགོས་ཀྱི་རེད་དགོངས་ཀྱི་འདུག་ཅིང་ལགས་སོ་ན་དང་པོ་དེ། ད་ལྟ་ཕྱི་རྒྱལ་ནས་རྩ་བའི་སྤྱི་བཏང་ང་ཚོ་ད་བོད་པའི་སྐད་དེ་ཡི་གེ་འདི་ད་ཕྱི་རྒྱལ་ཕྲུ་གུ་ཅིག་ང་ཚོ་བོད་མི་རིགས་ཕྲུ་གུ་ཚང་མ་ལ་འདི་འགན་ཞིག་ཡོད་རེད་བ། ད་ང་ཚོ་སློབ་གྲྭའི་དགེ་རྒན་ཚོ་ཡིན་ན་སུ་ཡིན་ནའི་ང་ཚོ་ཅིག་ད་དེ་འདྲ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་ད་ང་ཚོས་ད་ལྟ་དབྱར་དུས་འཛིན་གྲྭ་འདི་རྨང་གཞི་ཞིག་བཏིང་དགོས་རེད་བ། ལའོ། རྨང་གཞི་ཞིག་བཏིང་དུས་ཙམ་པ་ལ་ད་རྨང་གཞི་འདི་བསྐྲུན་ཚར་བའི་རྗེས་ལ་ད་སློབ་གྲྭ་བ་ཚོ་ཕར་དུས་ཕར་ཡང་དེ་དབྱར་དུས་འཛིན་གྲྭ་རྫོགས་བྱས་ཕར་ཕེབས་ཀྱི་རེད་བ། ཕར་ཕེབས་བཅུག་ད་རྒྱུན་དེ་ད་དེ་ཕ་མའི་ངོས་ནས་བཤད་དགོས་རེད་བ། རེད་བ། གལ་ཆེ་ཤོས་ད་ལྟ་ང་ཚོ་བོད་རིགས་ཚོགས་པ་མང་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད་བ། ཡོད་པའི་གང་ཞིག་ཅིག་ལ་ངས་ང་རང་སྒེར་གྱི་མཐོང་ཚུལ་འདྲ་བོ་དེ་ག་མཐོང་ཟེར་ན་དེ་གའི་ཚོགས་པ་དེ་གའི་ད་སྐྱིད་སྡུག་དེ་གའི་དེ་ཡོད་པའི་གང་ཞིག་ཅིག་ལ་ཕྲུ་གུ་ཚོ་ལ་བོད་པའི་སྐད་དེ་ཡི་གེ་འབྲི་ཡས་དེ་ད་ཕ་མའི་འགན་ཆེན་པོ་དཔེ་རེད་ཤག་རེད་བ་ལ། གང་ཡིན་ཟེར་ན། གཅིག་བལྟས་ཡོང་དུས་པཱ་ལགས་ཨ་མ་ལགས་ཚོས་བོད་སྐད་བསྐྱོན་བྱས་ཨ་ནི་ཕྲུ་གུ་དེ་ལ་བོད་སྐད་མ་ལབ་པ་ཡིན་ན་དེའི་རྗེས་ཀྱི་མི་རབས་འདི་ད་བོད་སྐད་སྐྱོན་མ་རེད་བ། ཤུགས་མ་ཐུབ་རང་བཞིན་སྐྱོན་མ་རེད། གང་ཅི་ཁོང་ཚོ་འཚར་ལོངས་སྐོར་ཕ་གི་ཤུགས་ཆེན་པོ་སྤེལ་རེད་བ། བོད་པ་ཉུང་ཤས་ཅིག་ལ་ཁོ་རང་ཚོ་སློབ་གྲྭ་ཁག་ནང་བོད་པ་ཞེ་དྲག་ཡོད་མ་རེད་གསུངས་ད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོའི་དེ་སློབ་གྲྭ་ཨ་བ་60་ཕེབས་པའི་ནང་ནས་ཡ་སྐུ་མཆེད་ཕྲུ་གུ་གཉིས་ཡོད་རོ་ལ། ཁོ་རང་གིས་བོད་སྐད་དཔེ་ཡག་པོ་སྐྱོན་གྱི་འདུག་དཔེ་ཡག་པོ་སྐྱོན་འདུག་ངས་ཁོ་རང་ཚོ་བཀའ་འདྲི་ཞུས་ཡིན། ཁྱེད་རང་ཚོ་ཕ་གིར་འཚར་ལོངས་སྐྱེ་སྐྱོར་རེད། དུ་བ་རྒྱ་གར་སྐྱེ་སྐྱོར། ཁོ་རང་གཉིས་ཀ་ཕ་གིར་སྐྱེ་སྐྱོར་རེད་ཤག་ཕ་གིར་འཚར་ལོངས་བྱས། ཡིན་ནའི་ཁོ་རང་གཉིས་ཀ་ག་རེ་གསུངས་ཟེར་ན། ང་ཚོ་ནང་ལ་སླེབས་ཏེ་པཱ་ལགས་ཨ་མ་ལགས་བོད་སྐད་མ་སྐྱོན་པཱ་ལགས་ཨ་མ་ལགས་དགོངས་པ་ཚོམ་གྱི་རེད་གསུང་གི་འདུག་ར། ད་དེ་ཞིག་དུས་ཕ་མའི་གི་འགན་ཁུར་དེ་ད་གསལ་པོ་ཞེ་པོ་མཐོང་ཡོང་གི་རེད་བ། ར་ལ་བོད་སྐད་སྐྱོན་ཡས་དེ། བྱས་ཙང་འདི་ཡིན་དུས་ཙམ་པ་ལ། ཕ་གི་ལ་ཡ་གོ་སྐབས་མང་པོ་སྤེལ་ཡོད་རེད་བ། དེང་དུས་ཀྱི་ཤེས་བྱ་ཡོན་ཏན་ཐོག་ལ་གོ་སྐབས་རང་བཞིན་ཕ་གི་སོ་སོའི་ཕ་གི་འཚར་ལོངས་བྱེད་དུས་སོ་སོའི་མི་སེར་རྒྱལ་ཁབ་དེ་གི་མི་སེར་ཅིག་གི་ཕྱག་འཁྱེར་ཅིག་མང་པོ་རག་ཡོང་གི་རེད། མཐུན་འགྱུར་མང་པོ་སྦྱར་ཡོང་གི་རེད། བོད་པའི་སྐད་དང་ཡི་གེ་དེ་ཕ་མས་འགན་ཅིག་མ་འཁྱེར་བ་ཡིན་ན། ཨ་ནི་ང་ཚོའི་གནས་སྟངས་དེ་ག་འདྲ་ཞིག་ལ་སླེབས་ཀྱི་རེད་ར་ལོ། དེ་བྱས་འདི་ཡིན་དུས་ཕ་མ་ཚོ་འགན་ཆེན་པོ་ཞེ་པོ་རེད་ཤག་ལགས་འོང་། ད་ལྟ་རྒན་ལགས་ཀྱིས་ད་ལྟ་ཅིག་གི་ད་ཅིག་དབྱར་དུས་ཀྱི་སློབ་གྲྭའི་ལས་གཞི་འདི་ཚར་བའི་རྗེས་ལ་ད་སློབ་ཕྲུག་ཚོ་ཕར་ལོག་རོ། ད་དེ་ཕ་མ་ཚོ་ལ་ཡ་ཅིག་གི་ད་ཅིག་གི་རྒན་ལགས་ད་ཅིག་གི་ད་འཛིན་སྐྱོང་ཐོག་ནས་ད་ཅིག་ལམ་སྟོན་དེ་འདྲ་ག་རེ་གནང་གི་ཡོད་རེད་ཕ་མ་ཚོ་ལ། ང་ཚོ་སྤྱི་བཏང་མཇུག་བསྡོམས་དེ་ལ་ཡ་ད་མཛད་སྒོའི་གི་རྣམ་པ་བྱས་ནས་ང་ཚོ་ལོ་གསར་ཅིག་ཕུལ་གི་ཡོད་ར། སློབ་གྲྭ་ཨ་བ་ཚོ་ད་ལྟ་རྒན་ལགས་རྣམ་པ་ཚོས་གི་རོལ་ཆ་འདི་འདྲ་བསླབ་བྱས་འདི་ད་མ་འཛིན་སྐྱོང་རྒན་ལགས་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། དེ་གས་དེ་ད་ཡིན་ནའི་ང་ཚོ་ཕ་མ་ཚོ་འདིའི་སྐབས་དེ་ལ་ང་ཚོས་གཅིག་ནས་གཉིས་ནས་གང་ཟེར་ན་ད་ལྟ་ང་ཚོའི་གི་ལས་གཞི་འདིའི་ནང་ལ་ཡ་རེད་བ། ལས་གཞི་འདི་ད་ག་ཚོད་ཡག་པོ་འགྲོ་གི་ཡོད་མེད་དེ་ད་ལྟའི་སློབ་གྲྭ་ཨ་བ་60་དེ་ལ་ཁེལ་བསྡད་རེད་བ། ཁོང་རྣམ་ཚོ་གི་ཚོར་སྣང་ག་རེ་ཡོད་མེད་དེ། ང་ཚོའི་ངོས་ནས་མཐུན་འགྱུར་བསྐྲུན་མ་གལ་གཅིག་སྦྱར་བསྡད་ཡོད་དེ། ད་ཁོང་རྣམ་ཚོའི་ཚོར་བ་ནང་ག་རེ་སླེབས་ཀྱི་ཡོད་མེད། བྱས་ཙང་འདི་འདྲའི་མཐའ་མའི་མཇུག་བསྡོམས་དེ་ལ་ཡང་ང་ཚོས་ཁོང་རྣམ་ཚོ་ལ་འགེངས་ཤོག་ཞིག་ཕུལ་ཡོད། དེ་ལ་ཡང་ང་ཚོས་དྲི་བ་རིམ་པ་བཏང་ཡོད། དྲི་བ་མང་པོ་སྤེལ་ཡོད། དེ་ནང་ལ་དྲི་བ་ལ་ཁྱིམ་ཚང་ལ་ཞུ་དུས་ཁྱིམ་ཚང་གི་ཁོར་ཡུག་ག་འདྲ་འདུག་ཁྱིམ་ཚང་ལ་གྲོགས་པོ་ཡོད་པས་གྲོགས་མོ་ཡོད་པས་ཅིག་ཡོད་ར། སྤུ་གུའི་རྣམ་པ་ནང་བཞིན་ར། མ་འོངས་པའི་ཨ་ནི་དེ་དབྱར་དུས་འཛིན་གྲྭ་ཕེབས་ཀྱི་ཡིན་མེད་ཅིག་ཡོད་ར། དེ་ཡིན་དུས་ཙམ་པ་ལ་ཡ་དེ་ཡིན་དུས་ཙམ་པ་ལ་ཁོང་རྣམ་ཚོའི་དགོངས་འཆར་འདི་ང་ཚོ་ཡག་པོ་ཞེ་པོ་འདུག་དེ་གང་ཡིན་ཟེར་ན། ང་ཚོའི་ལས་གཞི་ག་རེ་བྱེད་ཀྱི་ཡོད་ནའི་སྤུ་གུ་ཚོའི་ནང་ལ་སྦྱར་གྱི་མེད་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདི་ལོ་ལྟར་རེ་བསྐྱར་ཞིབ་གནང་དགོས་རེད། ད་ན་ནིང་2015་གི་ལས་གཞི་གྲུབ་པ་དང་ང་ཚོ་འདི་ཕུལ་ནས་ད་ལོ་2016་ནང་ལ་ཡང་ང་ཚོས་འགྱུར་བ་ག་རེ་བཏང་དགོས་འདུག་ཨ་བ་ཚོའི་གི་ཚོར་སྣང་ག་རེ་འདུག་རེད་བ། ཡིན་ནའི་ཨ་བ་ཚོ་ཚོར་སྣང་ཡོད་པ་གང་ཞིག་ཅིག་ལ་ཡ། ཨ་ནི་ད་ལྟ་ང་ཚོས་ཀྱི་སློབ་གྲྭ་ཕྱི་རྒྱལ་ཨ་བ་ཚོ་ཕེབས་མཁན་ཚོ་ལ་ཡ་ད་དམིགས་ཡུལ་ལོ་གསུམ་གྱུར་བ། འདི་གཞི་བཅོལ་བའི་ཐོག་ནས་ཨ་ནི་དེ་ལ་ཡ་ཨ་ནི་གསར་གཏོད་འདྲ་པོ་ག་རེ་བྱེད་དགོས་འདུག་རེད་བ་ལ། འདི་ཞིག་ཡོད་ལགས། ཨ་ནི་རྒན་ལགས་ད་ད་ལྟ་ཅིག་གི་གོང་དུ་ད་ལྟ་རྒན་འཇིགས་མེད་ལགས་ཀྱིས་གསུངས་གནང་སོང་། ད་ཅིག་ཕ་མའི་གི་འགན་ཁུར་གནང་ཕྱོགས་བརྗོད་ར། ད་འདི་གི་ཅིག་གི་དབྱར་དུས་ཀྱི་སློབ་གྲྭའི་ལས་གཞི་འདི་གི་ད་ཕྲུ་གུ་ལ་ད་རྨང་གཞི་བསྐྲུན་ཡས་ཙམ་ཞིག་མ་གཏོགས་ཞེ་པོ་འབྲས་བུ་ཞིག་ཐོན་ཡ་ཡོད་མ་རེད། ད་དུས་རྒྱུན་དུ་ནས་ད་ཅིག་ད་ཁོ་འདིའི་ལས་གཞི་འདི་ད་ཅིག་ལག་བསྟར་ཅིག་བསྟར་བ་འདྲ་ཅིག་ཡིན་ན་ད་ཅིག་ཁོ་ཡར་རྒྱས་འགྲོ་གི་རེད། འདི་ཕ་མ་འདི་གལ་ཆེན་པོ་ཆགས་ཀྱི་རེད་ཟེར་ན་འཇིགས་མེད་ལགས་གསུངས་གནང་སོང་། ད་རྒན་ལགས་ཀྱིས་ཅིག་ཕ་མའི་གི་འགན་ཁུར་ལེན་སྟངས་འདི་རྒན་ལགས་ཀྱིས་བལྟས་པ་ཞིག་ན་ག་འདྲ་ཅིག་བྱེད་དགོས་བསམ་གྱི་འདུག་ད་ང་རང་ཆ་བཞག་ན་དབྱར་ཆོས་འདི་བསླབ་ཅིག་ལོ་ལྔ་འདུག་བསྟུད་མ་ཉིད་བསླབ་བསྡད་རེད། ཨ་ནི་འདས་པའི་སྤུ་གུ་མང་པོ་ཅིག་དེ་དབྱར་ཆོས་ཐོན་ཚར་བའི་རྗེས་ལ་འབྲེལ་བ་བྱས་ནས་རེད་བ། ངོ་དེབ་ཡིན་ན་རེད། སྐད་འཕྲིན་ཆ་ནས་ཁོ་ཚོ་འབྲེལ་བ་ཆགས་དུས་ཡང་ཁོ་ཚོ་མང་པོ་ཅིག་གིས་ཅིག་བསླབ་བཞག་རྒྱུ་དེ་ཏན་ཏན་ཕ་གི་ལ་ཕར་ཕྱིན་ག་དུས་ནས་ངེད་ཀྱིས་ཁོ་ཚོ་བསླབ་པའི་ག་དུས་ལ་ཞུ་གི་ཡོད། དེ་གང་བྱུང་བ་རྣམས་ཕ་གི་ཅིག་ཕར་ཕྱིན་བྱས་ནས་དེ་གོ་སྐབས་མ་རག་རྒྱུ་དེ་ཚོ་ལ་བསླབ་རོགས་བྱས། སློབ་ཁྲིད་བྱེད་རོགས་བྱས། འདུག་བྱས་ནས་ངེད་ལ་ན་ཟླ་བ་གཅིག་ནང་ལོགས་ལ་ཅིག་སྐད་ཡིག་ཡིན་ན་རེད། འཁྲབ་སྟོན་ཡིན་ན་རེད། ནང་ཆོས་ཡིན་ན་རེད། ཞེ་པོ་ཅིག་ད་སྦྱང་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དུས་རྒྱུན་ནས་ཕ་མའི་ཆ་ནས་ཅིག་ང་ད་ཅིག་ཁ་རི་ཁ་ཐུག་ཏུ་ཞུ་བ་ཡིན་ན་ད་ལྟ་ང་ཚོ་ཕ་གི་ལ་དབྱར་ཆོས་དེ་ཕ་མ་དེ་ཐུག་ག་སླེབས་རེད་བ། སླེབས་པའི་སྐབས་དེ་ཡང་ཕ་མ་ཁ་ཤས་སྤུ་གུ་མཉམ་པོ་ལ་བཀའ་མོལ་གནང་དུས་ཨིན་ཇིའི་སྒང་ལ་བཀའ་མོལ་གནང་དུས་དེ་ང་ཚོས་ཡང་འདི་མ་གནང་རོགས་གནང་ཟེར་དུས་ད་འདི་བརྒྱུད་ལམ་ཐོག་ནས་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་སོང་། དུས་རྒྱུན་ནས་སུ་ནང་ལ་ཁྱིམ་ནང་དུ་ཞུ་བའི་སྐབས་དེ་རེད། ད་དཔེར་ན་རོལ་ཆ་འདྲ་བོ་ཆ་བཞག་ན་ཡང་ཕ་གི་དེ་ཚོ་ལ་ཅིག་འཁྲུངས་སྐར་ཡིན་ན་རེད། དུས་དྲན་ཆེ་ཁག་ཁག་ལ་འཁྲབ་སྟོན་བྱེད་དུས་ག་ལ་ཏན་ཏན་སྤུ་གུ་ལ་ཅིག་བསམ་ཁུལ་ན་ཅིག་ཁ་ལོར་ད་སེམས་ཤུགས་སྤར་བྱས་ནས་ཁ་སང་ཁྱེད་རང་དབྱར་ཆོས་ཁོ་དབྱར་གྱི་ཅིག་བོད་ཁྱིམ་ལ་ཕྱིན་ཅིག་སྦྱངས་པ་རེད། བོད་ཀྱི་འཁྲབ་སྟོན་བྱས་འདུག་སྐུལ་མ་གནང་བ་ཡིན་ན་ཅིག་གང་བསླབ་པ་རྣམས་ཅིག་ཕན་ཐོགས་རེད་བསམ། ཨ་ནི་ཅིག་རྒྱུན་རིང་པོ་ཞིག་གནས་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ལགས། དེ་ནས་ད་རྒན་ལགས་རྣམ་གཉིས་ཀ་ལ་ཡང་འདི་བཀའ་འདྲི་ཞུ་ཡི། ད་ད་ལྟ་གི་ཅིག་དབྱར་དུས་ཀྱི་སློབ་གྲྭའི་གི་ལས་གཞི་འདི་ད་གལ་ཆེན་པོ་རེད་དམ་མ་རེད་ཟེར་ཡ་འདི་གཙོ་བོ་འདི་ད་སྤུ་གུ་འབྲེལ་ཡོད་སྤུ་གུ་ཚོ་ལ་ག་ཚོད་ཕན་ཐོགས་ཀྱི་འདུག་མི་འདུག་འདི་ཅིག་གི་འདི་དང་འབྲེལ་བ་ཆགས་ཀྱི་ཡོད་བསམ་གྱི་འདུག་ད་འདི་ཡིན་དུས་ད་རྒན་ལགས་རྣམ་པ་གཉིས་ཀྱིས་བལྟས་པ་འདྲ་བྱས་ན་རེད་བ། ད་ཅིག་དབྱར་དུས་ཀྱི་སློབ་གྲྭའི་ལས་གཞི་འདིའི་ཐོག་ནས་ད་འབྲེལ་ཡོད་ཅིག་སློབ་ཕྲུག་རེད། ཕ་མ་ཚོ་ལ་ཡ་ད་ཕན་ཐོགས་ག་ཚོད་ཞིག་ཡོང་གི་ཡོད་ཟེར་གྱི་འདུག་ངས་འཇིགས་མེད་ལགས་གསུང་རོགས་དང་པོ། ལགས། ཕན་ཐོགས་ཆེན་པོ་ཡོང་གི་འདུག་ཕ་མ་ཁ་ཤས་གསུང་གི་འདུག་ར་ལ། གང་ཡིན་ཟེར་ན་དང་པོ་དེ་སློབ་གྲྭ་ཕྱི་རྒྱལ་ཨ་བ་ཚོ་ཕེབས་དུས་ཁོང་རང་ཚོ་འཚར་ལོངས་འདི་ཁག་ཁག་དཔེ་རེད་བ། ང་རང་ཚོ་དེ་ ད་TCV་གི་སློབ་གྲྭའི་ནང་ལ་འཚར་ལོངས་འདི་དང་ང་ཚོའི་ཕ་གིར་ཕྱི་རྒྱལ་ཡོད་ཨ་བ་ཚོ་གི་འཚར་ལོངས་སློབ་གྲྭ་སྐོར་རྦད་ཁ་ཁ་རེད་བ། དང་པོ་ཁོ་རང་ཚོ་དེ་ཕེབས་དུས་ཙམ་པ་ལ་ཡ་དེ་གསུང་གི་འདུག་སློབ་གྲྭ་དཔེ་ཆེན་པོ་རེད་ཤག་ར་ལ། གང་ཟེར་ན་ང་ཚོའི་སློབ་གྲྭ་ཡ་གའི་ནང་ལོགས་ལ་ཡ་སློབ་གྲྭ་སྔོན་འགྲོ་ནས་ད་སློབ་གྲྭ་ཆེ་བར་དུ་སློབ་གྲྭ་རྒན་པ་བར་དུ་གང་ཟག་ཡོད་རེད་བ། དེ་སློབ་གྲྭ་ཆེན་པོ་དཔེ་རེད་བ། ད་ཁོ་རང་ཚོའི་གི་ཕ་གའི་ས་གནས་སོ་སོའི་གི་མངའ་སྡེའི་ནང་ལ་སློབ་གྲྭ་ཡོད་པ་ག་ཚད་སློབ་གྲྭ་དེ་གའི་དེ་ད་སྔོན་འགྲོ་ནས་ཡང་སྔོན་འགྲོ་ཟུར་དུ་རེད་བ། སློབ་གྲྭ་ཆུང་བ་ནས་ཡང་སློབ་གྲྭ་ཆུང་བ་ཟུར་དུ་འཚོལ་བ་དང་། དེ་ཡིན་དུས་སློབ་གྲྭ་ཁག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 ་རེད་བ་ལོ། ལགས་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་དང་པོ་འདི་ཚོར་སྣང་བྱུང་ར། ད་དེ་ཕན་ཡོན་འདི་ཡོང་གི་ཡོད་པ་འདི་གང་ཡིན་ཟེར་ན་ཁོ་རང་ཚོ་ང་ཚོའི་ལས་གཞི་འདི་བཀྲམ་བྱས་ཕན་ཡོན་ཡོང་གི་ཡོད་པ་འདི་གང་ཡིན་ཟེར་ན་ཁོ་རང་ཚོ་ལ་ཚོར་སྣང་བྱུང་ར། དང་པོ་ཕེབས་པའི་སྐབས་དེ་དང་ང་ཚོས་བདུན་ཕྲག་གཉིས་གསུམ་ནང་ལ་སྤུ་གུའི་ནང་ལ་འགྱུར་བ་འགྲོ་གི་ཡོད་པ་གསལ་པོ་མཐོང་གི་འདུག་གང་ཅི་སྤུ་གུ་ཁག་ཅིག་དང་པོ་ཕེབས་དུས་ཙམ་པ་ལ་རྦད་དེ་ཁ་ལོ་ར་འཁྲུག་པོ་འདྲ་བོ་ཞེ་པོ་ཅིག་རོ་ལ། ལགས་རེད། ཁོ་འཚར་ལོངས་སྐོར་ཁག་ཁག་ཆགས་བསྡད་ར། བྱས་ཙང་བདུན་ཕྲག་གཉིས་གསུམ་ནང་སྤུ་གུ་ཁ་ཤས་ཞི་འཇམ་པོ་ཆགས་བསྡད་བྱས་ར། གང་ཅི་ན་རྨང་གཞི་ཕ་གིའི་སློབ་གྲྭ་ཨ་བ་ང་ཚོ་བོད་ཁྱིམ་སྤྱི་ཡོངས་ཁོ་རའི་སློབ་གྲྭ་ཅིག་ཁོ་རང་ཚོ་འཛིན་གྲྭའི་ནང་ཚོགས་དུས་ཏག་ཏག་ཞི་འཇམ་པོའི་ཐོག་ནས་ཕེབས་དུས་ཙམ་པ་ལ་ཁོ་རང་ཚོའི་མི་ལ་ད་ག་རེ་ཤུགས་མ་ཐུག་གི་ཁྱིམ་ཚང་ནང་བཞུགས་དུས་དེ་རང་བཞིན་གྱིས་འཇགས་ཐུབ་འདུག་བ་ལ། ལགས་འོང་། འདི་བྱས་ཙང་ཕན་ཡོན་ཆེན་པོ་ཚོར་གྱི་འདུག་ལགས་འོང་། རྒན་ལགས་འདིའི་ཐོག་ལ་ཡང་ག་རེ་དགོངས་ཚུལ་ག་རེ་ཡོད། ངའི་བསམ་པ་ལ་འདི་ཕན་ཐོགས་པོ་འདུག་བསམ་དྲན་གྱི་འདུག་ག་ཅི་ན་ཕ་མ་མང་པོ་ཅིག་ད་ང་ཚོས་རྒན་ལགས་ཞུ་བ་ནང་བཞིན་རེད། མཇུག་སྡོམ་དེ་ལ་ང་ཚོས་ད་ལྟ་ལོ་གསར་ཅིག་བཏང་གནང་དགོས་རེད། མཐའ་མའི་དེ་འཁྲབ་སྟོན་བྱེད་དུས་ཕ་མ་མང་པོ་ཅིག་བཀའ་མོལ་འདུག་ཞུ་དུས་མི་སྲིད་ཀྱི་ཡག་པོ་འདུག་ངའི་སྤུ་གུ་འདི་ཁ་སང་ཅིག་ཡོད་རེད་བ། འདི་འདྲ་འདྲ་བོ་ཅིག་ཡོད། ད་ད་ལྟ་ཅིག་དེ་ཟླ་བ་གཅིག་བསྡད་འདུག་བ་ལ་དཔེ་ཞི་འཇམ་པོ་བྱས། ཨ་ནི་མཉམ་པོ་ལ་ཕྱི་ལོགས་ཅིག་རེས་གཟའ་སྤེན་པའི་སྐབས་དེ་ལ་ཕྱི་ལོགས་ཤིག་འགྲོ་ལབ་དུས་མེད་མེད་ང་ཁྱིམ་ཚང་ལ་བཞུགས་ཀྱི་ཡིན་འདུག་ཞུ་ཡོང་དུས་ག་ལ་དཔེ་རང་བཞིན་གྱིས་ཁོང་ཚོས་དཔེ་ག་ལ་བར་ད་ཅིག་གཤིས་ཀ་འཇམ་པོ་ཅིག་ཅིག་བོད་ཁྱིམ་སྤུ་གུ་དེ་ཚོས་ཀྱིས་ཅིག་མཐོང་དུས་བར་བ་ཁྱིམ་ཚང་བསྡད་སྟངས་དང་ནམ་རྒྱུན་ཁོ་རང་ཚོ་ཕ་གི་ལ་བསྡད་པའི་སྐབས་དང་དེ་དཔེ་རྒན་འཇིགས་མེད་ལགས་ཞུ་བ་ནང་བཞིན་རེད། དེ་དཔེ་ཁོར་ཡུག་མ་འདྲ་བ་ཅིག་འདུག་ཏན་ཏན་དེ་ངས་འདུག་སེ་མཐོང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་དྲན་གྱི་འདུག་ལགས། ད་ལྟ་རྒན་ལགས་ད་ཅིག་གི་ད་ལྟ་སློབ་ཁྲིད་དང་འབྲེལ་བའི་ཐོག་ནས་ད་ལྟ་ངས་དྲི་བ་འདི་ཅིག་ཞུ་དགོས་བསམ་སོང་། ད་ད་ལྟ་རྒན་ལགས་ཅིག་ཟློས་གར་སློབ་ཁྲིད་གནང་གི་ཡོད་ར། ད་ཅིག་ང་ད་ཕྱི་རྒྱལ་སློབ་ཕྲུག་ཚོས་ཀྱི་ད་ལྟ་ཟློས་གར་ད་ང་ཚོ་བོད་པའི་གི་ད་ཅིག་གཞས་དང་ཞབས་བྲོ་བརྗོད་ར་དེ་ཚོ་ཐོག་ལ་ཡ་ཁོང་ཚོས་ཀྱི་དོ་སྣང་དང་དབྱིངས་འགྲོ་དེ་ག་འདྲས་བྱུང་གི་འདུག་དེ་ངས་བསམ་བློ་བཏང་ན་དཔེ་ཡག་པོ་འདུག་བསམ་དྲན་གྱི་འདུག་ག་ཟེར་ན་ནམ་རྒྱུན་འདི་ད་ང་ཚོ་སྤྱིར་བཏང་ཁོང་ཚོ་ཕྱི་རྒྱལ་ཁག་ནས་ཡོང་རྒྱུ་རེད་དེ། ཡིན་ནའི་ཁོང་ཚོས་དེ་ཕ་གི་ལ་འདི་གོ་སྐབས་མེད་པ་ཡིན་ཙང་ཕ་མེས་ཀྱི་སློབ་གསོ་ཡིན་ན་རེད། ཕ་གིའི་ཁོར་ཡུག་དེང་སང་ཕྱིས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པའི་འཁྲབ་སྟོན་མང་པོ་བྱེད་འདུག་ག་ལ། ཏན་ཏན་དེ་སླེབས་དུས་ག་ལ་ངེད་ཀྱི་འཛིན་གྲྭ་དེ་སྤུ་གུ་ཚང་མས་དགའ་ཤོས་རུ་ཞིག་རེད། ལགས་སོ། ལགས་ལགས་འདུག་སེ་ཆགས་བསྡད་ཡོད་ལགས། ལགས་སོ། ད་དེ་ནས་ཅིག་ད་མཐའ་མ་འགྲོ་དེ་ཆགས་ཀྱི་འདུག་ད་ལྟ་ངས་འཇིགས་མེད་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་གི་ད་ཅིག་ཕ་མ་རེ་རེ་མང་པོ་ཅིག་གིས་ད་ཅིག་སོ་སོའི་གི་སྤུ་གུ་དེ་ད་ལྟའི་གི་དབྱར་དུས་ཀྱི་སློབ་ཁྲིད་ལས་གཞི་དེ་ནང་ལ་བཏང་དགོས་བསམ་མཁན་ཏན་ཏན་ཡོད་ཀྱི་རེད། ད་དེ་ཡིན་དུས་འདི་ལ་ཡ་ཅིག་གི་ད་འབྲེལ་བ་གནང་སྟངས་རེད། ཡང་ཅིག་སློབ་ཕྲུག་ཅིག་ཡིན་ན་ཁོ་རང་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། ད་ཅིག་འདི་ཚོའི་ཐོག་ལ་ཡ་ད་ལྟ་ཅིག་ད་དེབ་སྐྱེལ་བྱས་སོང་ར། ལགས། དེ་ལ་ཡ་འདི་འགྲོ་སྟངས་འདི་ག་འདྲ་རེད། ད་འདི་ཅིག་མང་ཚོགས་མཁྱེན་རྟོགས་ཆེད་དུ་ང་ཞུས་པ་རེད་ཤག་རྒྱལ་མཚན་ཞུ་དགོས་བསམ་འདི་ཅིག་གསུང་རོགས་གནང་། ད་ལྟ་ང་ཚོའི་སློབ་གྲྭ་ཨ་བ་ཚོ་ད་ལྟ་འཛུལ་ཞུགས་གནང་ཡ་ཅིག་ར་འདི་དེབ་སྐྱེལ་བྱེད་སྟངས་འདི་རིམ་པ་ཡི་ཐོག་གཉིས་ཡོད་རེད་ར། བྱང་ཨ་རི་དང་ཁེ་ན་ཌ་ཁུལ་དེ་ཡིན་པ་ན་ད་ང་ཚོ་ཨ་རིའི་སྐུ་ཚབ་དོན་གཅོད་བརྒྱུད་ནས་འདུག་གནང་གི་ཡོད་རེད། བྱང་ཨ་རི་དང་ཁེ་ན་ཌ། ད་ས་གནས་གཞན་མའི་ད་ཡུ་རོབ་དང་ཅིག་ཡོད་ར། ཡུ་རོབ་ཁུལ་དུ་ཨོ་སི་ཁྲེ་ལི་ཡ་ཁུལ་དེ་ད་ང་ཚོ་ལ་ཐད་ཀར་རང་འབྲེལ་བ་གནང་འགྲིག་གི་ཡོད་རེད། རེད་བ་ལ། དེ་འབྲེལ་བ་གནང་ཡ་འདི་ད་ག་འདྲ་རེད། བོད་ཁྱིམ་རང་ལ་འབྲེལ་བ་གནང་འགྲིག་གི་ཡོད་རེད། ཐད་ཀར་རང་། ད་འདི་ནས་ཆ་རྐྱེན་དེ་གཙོ་བོ་དེ་ག་རེ་དགོས་ཟེར་ན་ད་བོད་པ་ཡིན་པའི་བོད་མི་རིགས་ཀྱི་སྤུ་གུ་ཅིག་ཆགས་དགོས་རེད། ཆ་རྐྱེན་དང་པོ་དེ་རེད། དེ་གཙོ་བོ་བྱས། ད་དེ་ནས་ཀྱི་ཕ་ནས་ཚུར་སློབ་གྲྭ་ཕ་མ་ཚོས་ཀྱི་ད་འཛུལ་ཞུགས་གནང་གི་ཡིན་པ་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་སོ་སོའི་ནང་ལ་རྒྱ་གར་གྱི་ཐོངས་མཆན་དེ་ཞུ་དགོས་རེད་བ་ལ། ལགས་རེད། ཚུར་ཕེབས་ཐོངས་མཆན་དེ་ཞུ་དགོས་དུས་ཡང་ང་ཚོས་ཚུར་ད་ཐོངས་མཆན་ཞུ་ཡས་ལ་ང་ཚོས་འདི་ནས་མགྲོན་ཤོག་དགོས་ངེས་ཚོར་མགྲོན་ཤོག་ཕུལ་དགོས་རེད། མགྲོན་ཤོག་བཏང་གནང་དགོས་རེད། ད་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ན། སོ་སོའི་ཨ་བ་སུ་ཡིན་པ་ཡིན་ན་ར་བུ་བུ་མོ་སུ་ཡིན་ན་འདིའི་མཚན་བྱས། འདིའི་སྐྱེས་ཚེས་དེ་ང་ཚོ་བཏང་། ང་ཚོས་ཀྱི་གཞུང་འབྲེལ་ཐོག་ནས་ཕར་མགྲོན་ཤོག་བཏང་། ཁོ་རང་ཚོའི་པཱ་ལགས་ཨ་མ་ལགས་ཚོས་ཀྱི་ཕ་གི་རྒྱ་གར་གཞུང་ཚབ་ལ་ཡ་ཕར་དེ་ཞུས། མགྲོན་ཤོག་དེ་ཏག་ཏག་བྱས་ཐོངས་མཆན་དེ་རག་ཙང་འདུག་སེ་རེད། ལགས་འོང་། ད་འདི་སྤུ་གུ་འདི་ཡང་ཅིག་བཏང་ཡ་ལ་ཡང་ལོ་ཚད་འདི་ལོ་10་ནས་ ལགས་འོང་། ལགས་འོང་། ལོ་10་ནས་18་ལགས་འོང་། ལགས་འོང་། ཨ་ནི་ད་ཅིག་ད་ལྟ་འདི་འབྲེལ་བ་བྱས་འདི་དཔེར་ན་ཆ་བཞག་ན་ད་ཅིག་ད་ང་ཚོ་ཨིན་སྐད་ཐོག་ནས་ཝེབ་སའིཊ་དང་དྲ་རྒྱ་ཞུ་དགོས་ར། ལགས་འོང་། དེ་འདྲའི་དམིགས་བསལ་གྱི་ཡོད་རེད། དྲ་རྒྱ་འདི་ད་ལྟ་ང་ཚོ་ཕྱི་རྒྱལ་ནས་ཡོད་དེ་TCV་དྲ་རྒྱ་ཆགས་བསྡད་རེད་ལགས། www.tcv.org.in། ང་ཚོའི་ངོས་ནས་གང་བྱས་ན་དྲ་རྒྱའི་ནང་ལ་བླུགས། འདི་ད་ཚེས་གྲངས་འདི་གཏན་འཁེལ་རོ། གཏན་འཁེལ་ཚར་ད་ཨ་རིའི་སྐུ་ཚབ་དོན་གཅོད་ལ་ཡར་ཕ་གིར་ཕྱིན། སྐུ་ཚབ་དོན་གཅོད་ནས་ད་ངོ་དེབ་དང་འདི་འདྲའི་ཐོག་འདི་གནང་གི་འདུག་ད་ག་ནང་བཞིན་ང་ཚོ་བོད་ཁྱིམ་གྱི་ སློབ་ཟུར་གྱི་ད་ལྟའི་ངོ་དེབ་ཅིག་ཡོད་རེད། འདིའི་ཐོག་ནས་ཡང་ང་ཚོས་ཀྱི་ད་དེའི་གི་ཁ་ལོ་རེད། མཁྱེན་རྟོགས་ཆེད་མི་མང་དང་ཅིག་མང་པོ་ཅིག་ཡོད་ལ་སློབ་གྲྭ་ཨ་བ་ཚོ་མང་པོ་ཅིག་དེའི་མཁྱེན་རྟོགས་ཆེད་དུ་ང་ཚོས་ད་བརྒྱུད་ལམ་ད་མང་པོ་ཅིག་ནང་བཏང་གནང་གི་ལགས། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཐེངས་བོད་ཁྱིམ་གྱི་ངོས་ནས་ད་ཅིག་གོ་སྒྲིག་ཞུ་བཞིན་པའི་གི་དབྱར་དུས་སློབ་ཁྲིད་ཀྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཅིག་གི་ལས་གཞི་འདི་གི་དམིགས་ཡུལ་དང་གལ་གནད་རེད། ད་ཅིག་འབྲེལ་ཡོད་སློབ་ཕྲུག་ཚོ་དང་ཕ་མ་ཚོ་ལ་ཡང་ཕན་ཐོགས་ག་ཚོད་ཞིག་ཡོང་གི་ཡོད་མེད་དང་། ད་ཅིག་སློབ་ཁྲིད་གནང་སྟངས་ཀྱི་ཐབས་ལམ་འདི་ག་འདྲ་ཡིན་མེད་འདི་ཚོའི་ཐོག་ལ་ཡང་དེ་རིང་འདུག་སེ་བྱས་བྱས་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་ཅིག་དབྱར་དུས་སློབ་ཁྲིད་ཀྱི་ལས་གཞི་འདི་ཅིག་རྐང་འགན་འཁུར་སྣེ་ཁྲིད་ཞུ་མཁན་འཇིགས་མེད་དཀའ་ལས་ལགས་དང་། ད་ག་ནང་བཞིན་གྱི་རྡ་སྟེང་བོད་ཁྱིམ་གྱི་ཟློས་གར་དགེ་རྒན་ཟླ་བ་བཀྲ་ཤིས་ལགས་ཡིན། རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.